ཨོ་ཀེ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ནད་ཡམས་དང་འདི་སྐོར་ལ་ངེད་ཀྱི་སྔོན་མ་ནས་ད་མང་པོ་ཅིག་ཞུས་ཡིན་རོ། ད་དེ་རིང་ཡང་བསྐྱར་གོ་རྟོགས་སྤེལ་ཆེད་དུ་རོ། ད་འདི་ངས་ད་རེས་ཞུ་བའི་རྒྱུ་མཚན་དེ་ང་ཚོ་ཆབ་སྲིད་ནག་པོ་བཙལ་མཁན་ཨ་ནི་མང་པོ་ཅིག་ཅིག་མགོ་ཚོས་ལ་མ་ཚོས་ལ་གི་མང་པོ་ཅིག་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་ལ་དམིགས་བསལ་གྱི་ཅིག་ཞུ་ཡས་ཡིན། གཉིས་པ་དེ། ད་ངེད་ཀྱི་ད་ལྟ་བར་དུ་ཐད་གཏོང་འགྲོ་བཞག་པ་དེ་ཚོ་བྷའི་རས་སྐོར་ལ་ངས་ག་ལ་གང་འཚམ་གྱི་ངེད་ཀྱི་ད་རྣམ་པ་ཚོ་ལ་ཤེས་ཡོན་མང་པོ་ཅིག་ངེད་ཀྱིས་སྤྲད་ཡོད་རོ། བྷའི་རས་དེ་ག་རེ་ཡིན་མིན་གྱི་སྐོར་ལ་རོ། ད་དེ་རིང་ངེད་ཀྱི་བློ་ཕམ་དེ་གནས་ཚུལ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། དཔེར་ན་སྐུ་ངོ་སྐལ་རྡོར་ལགས་ད་དེ་རིང་ང་ཚོ་ཀོ་བིད་པོ་ཟི་ཊིབ་དེ་འདྲ་ཐོན་རེད། རི་ཛལ་རང་རོ། ད་སོ་སོ་བསམ་བློ་བཏང་སྟངས་རོ། སྐུ་ངོ་འཛེམ་སེམས་མེད་པའི་ཐོག་ནས་བྷའི་རས་དེ་ཉེན་ཁ་ལྗིད་པོ་འདི་འདྲ་ཡིན་པའི་ཐོག་ནས་ད་དུང་རྒྱལ་ཁབ་ཀྱི་ཆེད་དུ་དེ་གིས་ཀྱི་སྐོར་སྐྱོད་བྱས་བྱས་འཛམ་བུ་གླིང་གི་ནང་ལ་རོ། ད་འདི་ལ་ཁྱེད་ཚོ་གི་ཆབ་སྲིད་ནག་པོ་བཙལ་བྱས་ཨ་ནི་སྡུག་ཅག་ལ་འདི་ནང་ནས་བློ་ཕམ་གནས་ཚུལ་གཅིག་དེ། རྩ་དོན་གླིང་གི་ནང་ལོགས་ལ་ད་ད་ལྟ་ཁ་ཤས་ད་ག་ལ་བར་ད་དགའ་སྐྱིད་སྤྲོ་སྐྱིད་དེ་འདྲ་འདྲ་མི་འདྲ་གནས་ཚུལ་དེ་འདྲ་ད་ག་ལ་བར་ད་སྐལ་རྡོར་ལ་དཔེ་མ་སྲིད་ད་ཡག་པོ་ཆགས་རེད། ད་ན་ནི་དཔེ་ཐབས་སྐྱོ་བོ་མ་རེད། ད་དེ་ཚོ་རྩ་དོན་གླིང་གི་མི་ཚང་མ་སྡུག་ཅག་མ་རེད། ད་དེ་ནང་ལ་ཤེས་ཡོན་ཡོད་རྒྱུ་མང་པོ་ཅིག་ཡོད་རེད། ཡིན་ནའི་ད་ངས་ད་ལྟ་མང་ཆེ་བ་ཅིག་ཆབ་སྲིད་ནག་པོ་བཙལ་བསྡད་མཁན་སྔོན་མ་གི་མི་ལྟ་བ་རྙིང་པ་རེད་ཡོད་བསྡད་མཁན་དེ་གས་ལ་ངས་ཞུ་ཡས་ཅིག་ག་རེ་འདུག་ལབ་ན། ད་གཉིད་སད་དགོས་འདུག་ད་21st century རེད་རོ། དེ་འདྲས་ཀྱི་བློ་ཕམ་གྱི་གནས་ཚུལ་འདྲ་མི་འདྲ་དེ་འདྲས་ཆབ་སྲིད་ནག་པོ་བཙལ་ནས་རོ། མི་ཕར་ཕྱོགས་སྡུག་ཅག་བཟོ་ཡས་དེ་འདྲས་ད་ག་ལ་བར་མི་ན་ན་དགའ་ཡས་དེ་འདྲས་བྱེད་ན་ད་བློ་ཕམ་མ་རེད་པས། ད་དེ་རྒྱ་མི་ལ་སེམས་ལ་སྡུག་གི་མ་རེད་པས། ད་ང་ཚོ་ནང་པའི་ཆོས་ཁས་ལེན་མཁན་རྒྱལ་བ་རིན་པོ་ཆེ་གི་ཁ་ས་ཆོས་སྲུང་བཀའ་སྲུང་སྒྲུབ་མཁན་ཅིག་ཨ་ནི་མི་དགེ་བ་བཅུ་ཁས་ལེན་མཁན་ཅིག་རེད་བ། ཨ་ནི་མི་ལ་དེ་འདྲ་སྡུག་ཅག་བཤད་བསྡད་པ་ཡིན་ན་བློ་ཕམ་གནས་ཚུལ་མ་རེད་པས། ད་དེ་ཚོ་དེ་ནང་ནས་ད་ལྟ་རྩ་དོན་གླིང་ན་མི་ཁ་ཤས་ཤིག་འདུག་དཔེ་ཐབས་སྐྱོ་བོ་རེད། ད་དེ་འདྲ་བྱེད་ན། བྷའི་རས་དེ་ད་ངེད་ཀྱིས་ཁྱེད་རང་ཚོ་ལ་འགྲེལ་བཤད་ཡང་བསྐྱར་གསལ་བོ་རྒྱག་འོ། ད་ལྟ་འདི་མི་འདི་གས་དེ་མི་ངན་འདི་གས་ལ་རེད་བ། མི་ཁ་ཤས་ད་ལྟ་འདི་ནང་ལ་སྡུག་ཅག་དེ་འདྲ་མཆན་སྡུག་ཅག་དེ་འདྲ་བྲིས་ནས་སྐལ་རྡོར་ལགས་ལ་ན་ན་དཔེ་ཡག་པོ་བྱུང་རེད་དགའ་ལ་ལབ་ཡས་འདྲ་བོ་དེ་འདྲ་དཔེ་ཐབས་སྐྱོ་བོ་མ་རེད། སེམས་པ་སྐྱོ་བའི་གནས་ཚུལ་མ་རེད། སྲིད་སྐྱོང་བརྒྱད་ད་ལྟ་ད་བདུན་ཡོད་རེད། གཅིག་ད་ལྟ་དགོངས་པ་ཞུས་སོང་བ། ཕྱིར་འཐེན་བྱས་རེད། སྲིད་སྐྱོང་བརྒྱད་དེ་གས་ཁོང་ཚོ་དཀའ་ལས་ག་རེ་བྱས་ནས་རྒྱག་གི་ཡོད་རེད། རྒྱལ་ཁབ་དོན་དག་རེད། ཚང་མ་རེད་བ། ང་ཚོ་ཚང་མ་ཁོང་ཚོ་གིས་ག་རེ་བཤད་འདུག་ག་རེ་སྡིངས་ཆ་སྒང་ལ་སྤུངས་ཐུབ་ཀྱི་འདུག་རྒྱལ་ཁབ་ལ་ག་རེ་ཕན་ཐོགས་ཀྱི་འདུག་འདི་ལྟ་གི་ཡོད་རེད་བ། ང་ཚོ་འདི་ལྟ་ཡ་ཆེད་དུ་ང་ཚོ་ཚང་མ་གིས་རིག་པ་བསྒྲིམས་ནས་སློབ་སྦྱོང་ག་རེ་ལེན་ཐུབ་ཀྱི་འདུག་རྒྱལ་ཁབ་ལ་ག་རེ་ཕན་ཐོགས་འདུག་འདི་ལྟ་ཡ་གི་མ་ཚད་ལ་སོ་སོ་གི་མི་འདི་སོ་སོ་གི་ལངས་མཁན་གྱི་མི་འདི་ལ་ཡ་ད་ཕྱོགས་ཞེན་ཤུགས་ཆེ་དྲགས། ཨ་ནི་བསམ་བློ་འདི་གུ་ཡངས་པོ་བཏང་མ་ཐུབ་ནས་ཨ་ནི་མི་གཞན་པ་ལ་སྡུག་ཅག་བཟོས་ནས་རེད་བ། སྲིད་སྐྱོང་བདུན་འདི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གིས་རྒྱལ་ཁབ་ཀྱི་ཞབས་ཕྱི་ཞུ་ངེས་ཞུ་གི་ཡིན་ལབ་མཁན་ཅིག་རེད་རེད་བ། འདི་གས་ལ་གཅིག་གིས་གཅིག་ལ་དམའ་འབེབས་བྱས་ན་ག་རེ་རག་གི་ཡོད་རེད་ད། ད་ནད་ཡམས་ཀྱི་སྐོར་ལ་ཡིན་པ་ཡིན་ན་རེད་བ། ནད་ཡམས་འདི་འཛམ་བུ་གླིང་གི་ནང་ནས་ད་ལྟ་ཡལ་འགྲོ་ཡ་ཡོད་མ་རེད། ད་ལྟ་ལོ་གཉིས་གསུམ་བསྡད་ཀྱི་ཡོད་རེད། མཁས་དབང་གི་བཤད་སྟངས་བྱས་པ་ན། ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ནད་ཡམས་ཀྱི་སྐོར་ལ་ཧ་མ་གོ་མཁན་འདི་གས་ཡག་པོ་ཅིག་ཧ་མ་གོ་མཁན་འདི་གས་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་སྐོར་ལ་ཧ་མ་གོ་མཁན་ཡག་འདི་གས་འདི་ངས་ག་རེ་བསམ་གྱི་འདུག་ལབ་ན། འཛམ་བུ་གླིང་གི་གནས་ཚུལ་ཧ་གོ་གི་མེད་པ་ཅིག་རྟོགས་ཀྱི་ཡོད། གཅིག་དེ་རེད། ཨ་ནི་འཛམ་བུ་གླིང་གི་ཤེས་ཡོན་འཛམ་བུ་གླིང་གི་སྒང་སྡིངས་ཆ་སྒང་གི་ཤེས་ཡོན་འདི་སྒང་ལ་གནས་ཚད་དམའ་དྲགས་ནས་འདི་གཅིག་བསམ་བློ་བཏང་གི་ཡོད། འདི་འདྲ་ཅིག་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཏོག་དབྱིབས་ནད་ཡམས་ལབ་ཡ་འདི་ད་ལྟ་དུས་བཀག་བྱེད་དུས་བཀག་མ་བྱེད་ལབ་ཡ་དང་ནད་ཡམས་འདི་འཕེལ་དང་མ་འཕེལ་ལབ་ཡ་འདི་རེད་བ། མི་དོ་བདག་ར་ལ་ར་ལས་བར་གཅིག་འདི་རེད་བ། གཉིས་པ་འདི་ད་ལྟ་པོ་ལི་ཊིགས་ཀྱི་ཆབ་སྲིད་ནག་པོ་བཙལ་ནས་ཨ་ནི་དཀའ་ངལ་མང་པོ་ཅིག་བཟོ་གི་ཡོད་རེད། ད་ ཨ་ནི་འདི་སྒང་ལ་མི་གིས་བྱོས་བརྒྱབ་ནས་མི་འདས། ཨོ་སྐུ་ངོ་སྐལ་རྡོར་ལགས། མི་ཚང་མ་ལ་ན་ཚ་བསྐུར་གྱི་འདུག་ཟེར་ད། ཨ་ནི་དེ་འདྲས་འགྲོ། ང་ཚོ་སྐུ་ངོ་གཞན་པ་དེ་ཚོ་ག་འདྲས་ཡག་པོ་འདུག་སྤྱི་སེམས་བསམ་བློ་བཏང་གི་ཡོད་རེད། དེ་འདྲས་མ་རེད། ཁྱེད་རང་ཚོ་ནད་ཡམས་ཀྱི་སྐོར་ལ་ཡག་པོ་མཁྱེན་དགོས་ཀྱི་ཡོད་ན་འཛམ་བུ་གླིང་རྒྱལ་སྤྱིའི་གི་ཚགས་ཤོག་ཀློག་གནད་དོན་ཧ་གོ་བ་བྱེད། ན་ཚ་དེ་གི་གནས་གཞི་ག་འདྲས་རེད་འདུག་ཁྱབ་སྟངས་ག་འདྲས་ཁྱབ་ཀྱི་འདུག་དེ་ཚོ་ཧ་གོ་བ་བྱེད། གཅིག་ངས་རྒྱུ་མཚན་གཅིག་ཞུ་དགོས། ད་ད་རིང་འདི་ལ། ང་ཚོ་ཁེ་ན་ཌ་ལ་ད་ལྟ་ཊོ་རོན་ཊོ་དང་པིལ་རི་ཇན་ལབ་ཡ་དེ་མངའ་སྡེ་དེ་ལོག་ཌའུན་ཆགས་རེད། ད་ལོག་ཌའུན་ག་འདྲས་ཆགས་ཡོད་རེད། ད་ལྟ་རིམ་པ་དེ་ག་འདྲས་བཟོས་ཡོད་རེད་ལབ་ན། ཚོང་ཁང་ཆུང་བ་ཚང་མ་སྒོ་བརྒྱབ་ལབ་རེད། ཚོང་ཁང་ཆེན་པོ་ཚང་མ་སྒོ་ཕྱེ་ལབ་རེད། ད་རྣམ་པ་ཚོ་ཡག་པོ་གསན་རོགས་གནང་ཨ། དེ་ཚོང་ཁང་ཆེ་བ་སྒོ་ཕྱེ། ཚོང་ཁང་ཆུང་བ་སྒོ་བརྒྱབ། ཚོང་ཁང་ཆུང་བ་ནང་ནས་མེ་ཏོག་བཙོང་མཁན། དེབ་བཙོང་མཁན། འདི་གའི་ཚང་མ་འཕྲལ་དུ་སྒོ་བརྒྱབ་དགོས་ཡོད། མ་བརྒྱབ་པ་ཡིན་ན་ཆད་པ་ཡོད། ཉེས་པ་ཡོད་ལབ་ཡོད་རེད། རེད་བ། ད་ཆེ་བ་དང་ཆུང་བ་ལ་ཁྱད་པར་ག་རེ་འདུག་ལྟ། ཆུང་བ་ལ་གལ་སྲིད་སྒོ་ཕྱེ་བ་ཡིན་ན་ཆུང་བ་ལ་མི་ཉུང་བ་འགྲོ་གི་རེད། ན་ཚ་ཉུང་བ་ཡོད་རེད། རེད་མ་རེད། ཕོག་ཡ་ད་ལྟ་བར་དུ་རེད་བ། བརྟག་ཞིབ་ནང་ལ་རེད་བ། ཆུང་བ་ནས་ན་ཚ་ཕོག་རྒྱུ་བྱུང་ཡོད་མ་རེད། ཚོང་ཁང་ཆེ་ཡ་ཟ་ཁང་ཆེ་ཡ་འདི་ཚོ་ལ་ན་ཚ་ཡོང་གི་ཡོད་རེད། མི་ཚོགས་ག་ཚོད་ཤུགས་ཆེ་ནས་འདི་གམ་ན་ཚ། ད་ཁ་སང་ངས་ཀོ་སི་ཀོ་གི་སྒང་ལ་བྲིས་འདུག་བ། ངས་ཀྱི་ཨར་ཊི་ཀལ་ཅིག་བྲིས་འདུག་བ། ཀོ་སི་ཀོ་ལ་ང་འགྲོ་དུས་མི་སྦུག་ནས་ཕ་གི་ལ་རོ། ད་ཀོ་སི་ཀོ་ལ་ན་ཚ་ག་རེ་བྱས་ནས་དགོས་ཀྱི་ཡོད་མ་རེད། ཝལ་མར་ལ་ན་ཚ་ག་རེ་བྱས་ནས་དགོས་ཀྱི་ཡོད་མ་རེད། ཧོམ་ཌི་པོ་ལ་ག་རེ་བྱས་ནས་དགོས་ཀྱི་ཡོད་མ་རེད། ཚོང་ཁང་ཆུང་ཆུང་ལ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། འདི་པོ་ལི་ཊིག་སི་གི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་covering their ass རེད་བ། ཆབ་སྲིད་ནང་ལོགས་ལ་ད་འཛམ་བུ་གླིང་ག་བ་འགྲོ་ན་ཆབ་སྲིད་ནག་པོ་བཙལ་མཁན་མང་པོ་ཡོད་རེད། ཕྱོགས་པ་ད་ཨོ་པོ་སིཊ་ཨོ་པོ་ནེན་ཡོད་ཡོད་པ་རེད་བ། ད་ཚང་མ་ལ་ཁ་གཏད་ཡོད་ཡོད་རེད། འདུག་གང་ལ་ཆབ་སྲིད་ནག་པོ་བཙལ་ནས་སོ་སོ་སོ་ལག་པ་ཕྱིས་ཡ་ཆེད་དུ་ཨ་ནི་འདུག་བྱས་བསྡད་ཀྱི་ཡོད་རེད། ད་ཆུང་བ་དེ་ཚོ་བི་ཛི་ནེས་པོ་ར་སེ་ཁ་ལག་མ་རག་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད། རྒྱུ་མཚན་ག་བ་ལ་ཐུག་ཡོད་རེད། འདི་ཆབ་སྲིད་ནག་པོ་བཙལ་མཁན་བྱས། ཨ་ནི་སློབ་སྦྱོང་ཤེས་ཡོན་མང་པོ་མེད་སྐྱོ་འདི་ཚོ་གི་རྒྱབ་སྐྱོར་བྱས་ནས། ཨ་ནི་རྒྱབ་སྐྱོར་དེ་ཤུགས་ཆེ་དྲགས་ནས་དུས་ཚོད་ལོག་པ་དུས་ཚོད་སྡུག་ཅག་འདི་འདྲའི་ཅིག་སྒང་ལ་ང་ཚོ་དམངས་ལ་གྱོང་རག་ཡ་དེ་རྒྱུ་མཚན་འདི་རེད། ད་གྱོང་འདི་འདྲ་ཞིག་རག་གི་ཡོད་རེད། ད་དམངས་ལ་དེབ་མེ་ཏོག་ཀོ་སི་ཀོ་ལ་བཙོང་གི་ཡོད་རེད། ཧོམ་ཌི་པོ་བཙོང་གི་ཡོད་རེད། དེ་བཙོང་ཆོག་གི་ཡོད་མ་རེད། ཆུང་བ་དེ་ཚོ་ལ་ག་རེ་བྱས་ནས་རེད། རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། ན་ཚ་འདི་ནས་ཐར་ཡ་ལབ་ཡ་ཞིག་འདུག་བ། འདི་བརྒྱ་ཆ་100་ནས་བརྒྱ་ཆ་65་འཛམ་བུ་གླིང་གི་ནང་ལ་ཁྱབ་ཀྱི་ཡོད་རེད། ལོ་གཉིས་གསུམ་གྱི་ནང་ལོགས་ལ་ཁྱབ་ཀྱི་ཡོད་རེད། བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ག་ཚོད་བར་དུ་ཡིབ་བསྡད་ཀྱི་ནང་ལ་ཁང་པའི་ནང་ལ་རེད་བ། གལ་ཆེ་ཤོས་དེ་སོ་སོ་སི་ཊར་ཊི་བྱེད་དགོས་རེད། Start from you. Protection དེ། Yours protection is mine protection. Mine protection is your protection. འདི་ལྟ་བ་ལ་འཁྱེར་ཡོད་ན། འདི་འཛམ་བུ་གླིང་གི་ནང་ལ་ཤུགས་ཆེན་པོ་ཁྱབ་ཐུབ་མ་རེད། དེ་འདྲས་འགྲོ་གི་རེད། ཡིན་ནའི་ཁྱབ་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་མི་འབོར་ཆེ་དྲགས། དཔེར་ན་རྒྱ་གར་ལ་ལྟ་ད་མི་འབོར་ཁོ་རང་གིས་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནི་ཁྱབ་ཡ་དེ་ཤུགས་ཆེ་རུ་ཁྱབ་ཡ་ཡིན་རེད་བ། ད་ཁོ་མི་གཅིག་གིས་བཀག་མ་བཀག་ལབ་ཡ་དང་བྱེད་མ་བྱེད་ལབ་ཡ་དེ་ཁྱད་པར་འགྲོ་མ། དམངས་ཀྱི་སློབ་སྦྱོང་དང་ཤེས་ཡོན་འདི་སྒང་ལ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ནད་གཞི་དེ་ཆམ་པའི་གི་ནད་གཞི་ཅིག་རེད་རོ། འཛམ་བུ་གླིང་གི་ནང་ལ་སི་ཛན་སི་ཛན་ལ་ཆམ་པ་ན་དུས་སྐབས་ལ་མི་ག་ཚད་ཤི་གི་ཡོད་རེད། ང་ཚོ་ཁེ་ན་ཌ་ཁོ་རང་ནང་3000་ནས་4་བར་དུ་ལོ་དེ་སི་ཛན་རེ་རེ་ལ་ཤི་གི་ཡོད་རེད་མི། ད་ནད་ཡམས་ན་དུས་སྒང་ལ་མི་རྒན་པ་མང་པོ་ཅིག་གི་ཨི་མུན་སིས་ཊམ་ནད་གཞི་མང་པོ་ཡོད་རྒྱུ་ཅིག་རེད་བ། དེ་འདྲའི་ཅིག་ལ་ཆམ་ནད་འདི་སྡུག་ཅག་འདི་ཕོག་ཡོང་དུས་སྒང་ལ་ཞ་ཞོར་དུ་གྲོངས་ཡོང་གི་ཡོད་རེད། འདི་གནས་ཚུལ་འདི་ཆེན་པོ་བཟོས། ཆེན་པོ་བཟོ་མཁན་སུ་རེད། རྒྱལ་སྤྱིའི་སྡིངས་ཆ་ད་ནིའུ་སི་ད་དེ་ཚོ་ནང་ལ་འོ་ད་འདི་ནད་ཡམས་ཀྱི་རྐྱེན་གྱིས་འདི་འདྲས་གྲོངས་རེད་ལབ་དུས་སྒང་ལ་མི་གཞན་པས་ཀྱི་ཨིན་ཊར་པི་རི་ཊི་ལབ་ཀྱི་རེད་བ། ད་འདི་ལོག་པའི་གི་འགྲེལ་བཤད་དེ་ག་འདྲ་རྒྱག་དགོས་ལ། ཁོ་འདི་ན་ནས་ཤི་རེད། ན་ཚ་གཞི་དེ་གི་ནང་ལོགས་དེ་ལྟ་གི་ཡོད་མ་རེད། ད་བེ་སི་དེ། དེ་གི་ང་ཚོ་ངེད་ཀྱི་དོན་དག་གཙོ་བོ་རྡོག་རྡོག་དེ་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། རྣམ་པ་ཚོ། འདི་ནད་ཡམས་འདི་ནས་ཐར་ཡ་དང་ཅིག་ག་ལབ་དགོས་རེད། འདི་འདྲས་འགོག་ཡ་ཞུ་འདི་འདྲས་གང་ཡང་ཡོད་མ་རེད། ཡིན་ནའི་ད་ག་ལེ་ག་ལེ་ཝེག་སིན་སླེབས་བྱས་ནས་ག་ལེ་ག་ལེ་ག་ལེ་འདུག་བྱེད་ཀྱི་ཡོད་རེད་མ་གཏོགས། ཅིག་སྔོན་མ་སི་པེ་ནིཤ་ཕུ་ལུ་ལོ་གསུམ་སྐོར་བསྡད་རོགས་ཀོན་ཊི་ནིའུ་སི་རོགས། ད་ག་ནང་ད་ང་ཚོ་འདི་ད་ལྟ་འགྲོ་ཡ་འདི་འདྲས་མ་རེད། ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། ང་ཚོའི་གི་རྒྱལ་ཁབ་ཀྱི་ལུང་པ་ག་བ་བསྡད་ཡོད་ན་འདི་གི་དཔལ་འབྱོར་དང་འཚོ་བ་གི་མི་ཚང་མ་མར་ཟག་ཡོང་གི་འདུག་ག་ལ། དཀའ་ངལ་དཔལ་འབྱོར་འཚོ་བ་གི་དཀའ་ངལ་དེ་ཆགས་སོང་ན་ན་ཚ་དེ་ལས་འཚོ་བ་དེ་སྡུག་གི་རེད་བ་ད། མཐའ་མ་ཐག་གཅོད་དེ་མཐའ་མ་དེ་ཨ་ནི་ག་ས་ཟ་ཡ་མ་རག་གི་དཀའ་ངལ། ད་ད་ལྟ་རྒྱ་ནག་ནང་ལ་ལུང་པ་མང་པོ་ཅིག་ན་ཟ་ཡ་གི་མ་རག་གི་དཀའ་ངལ་གི་ད་ལྟ་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་འདུག་ང་རང་ཚོ་འཛམ་བུ་གླིང་རྒྱལ་སྤྱིའི་གནས་ཚུལ་འདི་ཚོ་གོ་རྟོགས་ལེན་ཡ་འདི་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་འདི་སྒང་ལ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་ནང་ལ་རྐང་པ་རྐྱང་རྐྱང་འཐེན་བསྡད་ན་ཐབས་སྐྱོ་བོ་དཔེ་རེད། དངོས་གནས་ཁོ་རང་སྐུ་ངོ་སྐལ་རྡོར་ལགས་ད་ད་ལྟ་དེ་ནད་ཡམས་ཏོག་དབྱིབས་པོ་ཛི་ཊིབ་ཐོན་པ་ཡིན་ན་ཀྱེ་ད་དུང་ཐད་གཏོང་ནང་ལ་ཕེབས་བསྡད་ཀྱི་འདུག་ཨ། རྒྱལ་ཁབ་ཀྱི་དོན་དག་བྱེད་མཁན་ཅིག་ལ་རོ། གུས་ཞབས་སྤྲད་མ་ཐུབ་ན་གནོད་མ་སྐྱེལ། སྡུག་ག་མ་ལབ། བློ་ཕམ་གྱི་གནས་ཚུལ་དང་དེ་ཚོ་བློ་ཕམ་གྱི་གནས་ཚུལ་དངོས་གནས་ཁོ་རང་། དེ་གིས་ཀྱི་ཐབས་སྐྱོ་བོ་ང་ཚོ་སྤྱི་ཚོགས་འདི་འདྲའི་ནང་ལ་མི་ཁ་ཤས་གད་སྙིགས་ཁ་ཤས་ཅིག་ཆོས། དངོས་གནས་ཆོས་ཀྱི་ཁས་ལེན་མ་ཐུབ་ཁས་ལེན་མ་ཤེས་མཁན་ཅིག་ད་དེ་ཚོ་རེད་ད། རྩ་དོན་གླིང་ནང་ཐོན་ཡོང་གི་འདུག་བ་ཁ་ཤས་ཅིག་ད་པད་ཁོ་ར་པར་རིས་སྐྱིད་པོ་བཏང་ནས། དེ་འདྲའི་ཐབས་སྐྱོ་བོ་ད་དེ་ག་འདྲའི་ཅིག་གི་ང་ཚོ་གི་གནས་ཚད་འདི་གམ་ལ་བབས་ཡོད་རེད་ད་ང་ཚོ་སྤྱི་ཚོགས་འདི། ད་ང་ཚོ་ཇེ་ནེ་རེ་ཤན་འདི་21st century རེད། ད་ལྟ་མི་དངོས་གནས་ཁོ་ར་ད་རྒན་པ་ནང་ལ་ད་ལྟ་བར་དུ་རྒན་པ་གི་ད་ལྟ་བར་དུ་རྐང་པ་དཀའ་ལས་རྒྱབ་རྒྱབ་རྒྱབ་དེ་ཚོ་གི་རྐང་པ་འཐེན་གི་འདུག་བ། ཁ་ཤས་ཅིག་གི་ཆབ་སྲིད་ནག་པོ་བརྩེ་ནས་སྔོན་མའི་གི་ཆབ་སྲིད་དེ་བསྡད་ཡོད་མ་རེད་ད་དེ་ལ། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་རོགས། དེ་འདྲའི་ཐོག་ལ་འཆད་ཉན་མ་རྒྱབ་རོགས་བྱེད། ངས་ཀྱི་ཁྱེད་རང་ཚོ་ལ་འབོད་སྐུལ་ཡིན། འདི་གི་ཕན་ཐོགས་ཡ་ཡོད་མ་རེད། སོ་སོ་མ་སྐྱིད་པ་བཟོས་མི་ལ་མ་སྐྱིད་པ་ཆགས། དེ་འདྲས་ནམ་ཡང་མ་བྱེད། སོ་སོ་གི་ག་ས་སོ་སོ་གི་ཀེན་ཌི་ཌེ་ཊི་མེན་པ་ཡིན་ན་རོ། དེ་ལ་གནོད་མ་སྐྱེལ། ཁོ་དྲི་བ་ཡོད་ན་ལུགས་དང་མཚན་པའི་ཡིད་དུ་ག་ལ་བར་ད་སོ་སོ་ཡིན་ལུགས་མཚན་ལྡན་སྒང་ལ་རོ་དྲི་བ་བཀོད་དགོས་རེད། ཨ་ནི་ད་དེ་སོ་སོ་གི་དོགས་པ་སངས་ཡ་ཡོད་རེད། ཨ་ནི་སོ་སོ་གོམ་ག་བ་འགྲོ་དགོས་ཡོད་ན་སྤེལ་ཡ་ཡོད་རེད། དཔེར་ན་ད་ལྟ་སྲིད་སྐྱོང་རྒན་ནས་ད་སྲིད་སྐྱོང་ཆ་ཚང་མའི་གི་དམིགས་ཡུལ་གཅིག་རེད་བ་ད། ད་ད་ལྟ་ངས་མདང་དགོང་རྒྱ་རི་སྒྲོལ་མ་ལགས་ཀ་ཅིག་ཅིག་ཡང་བསྐྱར་ཅིག་ངས་བལྟས་ཡིན་རོ། ཨ་ནི་ནིའུ་ཡོག་གི་ནང་ལ་མདང་དགོང་ཐད་གཏོང་ནང་ལ་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཆབ་སྲིད་ལབ་ན་ད་ཁྱེད་རང་ཚོ་གི་མགོ་ཚོས་པ་སྒུག་དགོས་རེད། ད་ག་འདྲས་འདུག་ཁྱེད་རང་ཚོ་གི་ཞིབ་འཇུག་བྱེད་དགོས་རེད། སྔོན་མ་འདས་པའི་ལོ་ནས་བྱས་རོ་ད་ལྟ་བར་དུ་ག་འདྲས་བརྩིགས་འདུག་སྔོན་མ་ཟླ་སྒྲོན་ཤར་གླིང་དང་རྒྱ་རི་སྒྲོལ་མ་ལགས་ཀྱི་སི་ཊེ་ཊས་ག་འདྲས་རེད་འདུག་སྔོན་མ། ད་རིང་འདི་ལ་ག་འདྲས་རེད་འདུག་ད་ཁྱེད་རང་ཚོ་ངེད་ཀྱིས་འདི་ལབ་པ་ཙམ་གྱིས་རོ་ཁྱེད་རང་ཚོ་མགོ་ཚོས་མཁན་ཅིག་གིས་མགོ་ཚོས་ཡོད་རེད་ད། རོ། རྒྱ་རི་སྒྲོལ་མ་ལགས་ཀྱིས་ཁ་སང་གི་ཐད་གཏོང་ནང་ལ་ཨོ་ཡ་གསུང་ཡ་གང་ཡང་མི་འདུག་ད་ཁ་ཐུག་ཞུ་གི་ཡིན་རོ། གསུང་ཡ་གང་ཡང་མི་འདུག་རོ། ན་ཅིག་ག་ལ་འོར་ད་ང་ཚོ་རྒྱལ་ཁབ་ལ་འཛུགས་སྐྲུན་བྱེད་ཡས་ཀྱི་ཐབས་ལམ་དང་ཨའི་ཌི་ཡ་ནི་གང་ཡང་མི་འདུག་རོ། ཡིན་ནའི་རྒྱ་རི་སྒྲོལ་མ་ལགས་ལ་ད་ལྟ་ལཱསི་ཀྱི་བགྲོ་གླེང་འདི་དྲི་བ་དྲིས་ལན་འདི་སྒང་ལ་ང་དཔེ་མ་སྲིད་སྣང་བ་འགྲོ། དཔེ་མ་སྲིད་ལན་ཡག་པོ་བརྒྱབ་སོང་། ད་ཁོང་གི་ཉམས་མྱོང་འདི་དངོས་གནས་སྤུངས་ཐུབ་སོང་། ད་འདི་ལ་དཔེ་ཡག་པོ་དྲི་བ་དྲིས་ལན་དེ་ཚོ་ལན་དེ་ཚོ་དཔེ་མ་སྲིད་ཀྱི་སྣང་བ་འདྲ་བོ་བསྐྱོན་སོང་། འདི་ངེད་ཀྱི་ཡང་མི་གཅིག་ག་ལོ་རྒྱ་རི་སྒྲོལ་མ་ལགས་ལ་ཡང་གཅིག་རི་སི་པེག་ག་རེ་ཡོད་ལབ་ན་དངོས་གནས་ཉམས་མྱོང་ཡོད་རྒྱུ་གཅིག་གི་རི་སི་པེག་ཅིག་སྟོན་གྱི་ཡོད་རེད་བ། དྲི་བ་དྲིས་ལན་འདི་སྒང་ལ་མ་གཏོགས་གཞན་པ་ཐད་གཏོང་སྒང་ལ་ཕེབས་དུས་སྒང་ལ་ཆུ་ཚོད་2་ཞིག་དུས་ཚོད་འཕྲོ་བརླག་རེད་ཤག་ཆ་ཚང་ཅིག་དྲང་པོ་ཞུ་བ་ཡིན་ན་གང་ཡང་བཤད་ཡ་མི་འདུག་ང་ཚོ་སྲིད་སྐྱོང་ཚང་མས་ཀྱི་སོ་སོ་སོ་གལ་ཆེ་ཤོས་དེ་ག་རེ་ལྟ་དགོས་ཡོད་ལབ་ན། ད་ང་རང་ངོས་ནས་འདི་ལྟ་གི་ཡོད། ད་ལྟ་དུས་ཚོད་ཛ་དྲག་འདི་ལ་རྒྱ་ནག་ལ་འཛམ་བུ་གླིང་གི་ཁ་གཏད་དུས་སྒང་ལ་འདི་ལ་ཁེ་ཕན་ག་འདྲས་ལེན་གི་ག་རེ་ལེན་གི་ཐབས་ལམ་ག་རེ་འདུག་ལམ་ཁ་ཇུས་ག་རེ་འདུག་འདི་ལ་ག་རེ་རག་ས་རེད། འདི་བསམ་བློ་རྒྱ་ཆེན་པོ་འདི་བཏང་ནས་རེད་བ། ཨའི་ཌི་ཡ་སུས་སྤྲད་ཐུབ་ཀྱི་འདུག་འདི་ལ་རྒྱབ་སྐྱོར་བྱེད། ངས་འདི་ད་ལྟ་ཡང་བསྐྱར་ཡང་བསྐྱར་ཞུ་དུས་ད་21st century རེད། འཛམ་བུ་གླིང་གི་རྒྱལ་སྤྱིའི་ནང་དོན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་རང་ཚོ་གི་སྐྱབས་བཅོལ་ནང་གི་མང་གཙོ་ཀ་བ་གསུམ་དེ་གཅིག་པུ་ཟིན་བསྡད་པ་ཡིན་ན། ཟིན་སྟངས་དང་འགྲོ་སྟངས་བཤད་སྟངས་དེ་ཤེས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ང་ད་ལྟ་དགའ་ཤོས་ཅིག་ད་ལྟ་ ཕྱིས་སུ་ད་ལྟ་ང་ག་རེ་དགའ་སོང་ལབ་ན། སྲིད་སྐྱོང་ཚང་མ་གི་ད་གཞི་ནས་ཁོང་ཚོས་གི་ལམ་ཁ་འདི་འགྲོ་གི་འདུག་ད་ལྟ་སྐལ་རྡོར་ལགས་ཀྱིས་དང་འགོ་སྟོད་ནས་གསུངས་བསྡད་རྒྱུ་དེ་ད་གཞི་ནས་ཁོང་ཚོས་གི་ལག་ལེན་བསྟར་བའི་འདི་འགོ་བཙུགས་གི་འདི་ཡག་པོ་དཔེ་རེད། འདི་དགོས་ཀྱི་ཡོད་རེད། ད་གཞོན་སྐྱེས་ལ་འབྲེལ་ལམ་བྱེད་ཀྱི་འདུག་ད་ལྟ་ཐད་གཏོང་ནང་ལ་ད་ང་ཚོའི་སྲིད་སྐྱོང་འོས་མི་ཚང་མ་གི་འདི་ཚོ་གལ་ཆེ་ཤོས་འདི་རེད། ད་སྐལ་རྡོར་ལགས་ཀྱིས་ད་ལྟ་ཟླ་བ་ཁ་ཤས་སྔོན་ནས་ད་ག་རང་གསུངས་བསྡད་ཡ་དེ་ད་ད་ལྟ་གཞི་ནས་སྲིད་སྐྱོང་འོས་མི་གཞན་པ་དེ་ཚོ་གི་འགོ་ཚུགས་ཀྱི་འདུག་གཞོན་སྐྱེས་དེ་ཚོ་ལ། གཞོན་སྐྱེས་དེ་ཚོ་ལ་ཡིན་དོ། ང་ཚོ་གི་རྩ་དོན་ནང་ནས་གལ་ཆེ་ཤོས་དང་ཤོས་དེ་ག་རེ་མོ་ག་རེ་བཤད་པ་ཡིན་ན་རོ། དང་ཤོས་དེ་གཞོན་སྐྱེས་ལ་ཆགས་ཀྱི་ཡོད་རེད། རྩ་དོན་དང་ཤོས་དེ། ང་ཚོ་གི་རྩ་དོན་གྱི་དམིགས་ཡུལ་དང་ཤོས་དེ་ཊར་གེཊ་དེ་གཞོན་སྐྱེས་ལ་ཆགས་ཀྱི་ཡོད་རེད། འདི་ད་ལྟ་བར་དུ་སྲིད་སྐྱོང་སྒེར་གྱི་སུ་གང་གིས་ལབ་ཐུབ་ཀྱི་མི་འདུག་གཅིག་བྱས། རེད་བ། རྣམ་པ་ཚོ་འདི་ཡག་པོ་བྱས་ནས་གསན་རོགས་བྱེད། རྣམ་པ་ཚོ་ངེད་ཀྱིས་ད་ལྟ་བར་དུ་སྲིད་སྐྱོང་སུ་གཅིག་ལ་ངེད་ཀྱིས་རོགས་སྲིད་སྐྱོང་ཁོ་སྡུག་ཅག་རེད། ཁོ་དཀར་པོ་རེད། ཁོ་ནག་པོ་རེད། ངས་གཅིག་ཀྱང་ལབ་ཀྱི་མེད། སྲིད་ཀྱི་ཐོག་ལ་དྲི་བ་དྲིས་ལན་ཡོད་ན་ཡིན་ལུགས་ཚད་ལྡན་ཅན་དྲི་བ་བཏང་གི་ཡོད། མདང་དགོང་ངས་རྒྱ་རི་སྒྲོལ་མ་ལ་དྲི་བ་བཏང་ཡིན། ཡིན་ན་ད་འདི་ལན་རྒྱག་མ་སོང་། ཨེ་ནི་ཝེ། གལ་ཆེན་པོ་གལ་མཐོང་གི་མི་འདུག་ངས་ཁོ་རང་མོ་རང་ད་འདི་ནང་ལ་ཐད་གཏོང་ནང་ལ་དྲི་བ་དཔེ་མང་པོ་ཡོང་གི་ཡོད་རེད། དེ་ནི་ལན་ཐུབ་ཀྱི་མ་རེད། དེ་ལ་ངས་གང་ཡང་འདི་ཞུ་ཡ་མེད་རེད་བ། ཡིན་ནས་ང་ཚོའི་གི་དམིགས་ཡུལ་འདི་ནེཊ་ཝོར་ཀིང་འདི་ཆགས་ཀྱི་ཡོད་རེད། གཅིག་ང་རང་ཚོ་རྒྱལ་སྤྱིའི་མི་མང་འདི་འཐོར་བསྡད་རྒྱུ་འདི་གཅིག་བཟོ་དགོས་པ་དང་པོ། ཨ་ནི་འདི་ནས་ནི་ནུས་ཤུགས་བཏོན་ནས་གཞོན་སྐྱེས་ཚང་མ་གཅིག་བཟོ་དགོས་པ་རེད། ཨ་ནི་འདི་གི་ཤ་ཞེན་ལས་བྱས་རྒྱལ་ཁབ་ཀྱི་དོན་དག་སྤུངས་ཐུབ་ཀྱི་རེད། གཞོན་སྐྱེས་དེ་ཚོ་ང་ཚོ་འཛམ་བུ་གླིང་གི་ནང་ལ་ད་ལྟ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ལུང་པ་སོ་སོ་སོ་གི་ལུང་པ་ནང་ལ་ལས་ཀ་བྱེད་བསྡད་ཡོད་རེད། ཁ་ཤས་ཀྱིས་ཆབ་སྲིད་ཀྱི་ནང་ལ་ལས་ཀ་བྱེད། ཁ་ཤས་ཀྱིས་ལས་ཁུངས་ལས་ཀ་ལས་བྱེད་མཐོ་པོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་གི་ནུས་པ་ག་ཚོད་ཤུགས་ཆེན་པོ་སྤུངས་ཐུབ་ཀྱི་རེད་རྒྱལ་སྤྱི་ལ། དེ་བསམ་བློ་བཏང་དགོས་ཀྱི་རེད། རེད་བ། ང་ཚོ་ཕ་གི་སྐྱབས་བཅོལ་བསྡད་མཁན་གཅིག་པོ་གཅིག་གི་ནུས་པ་སྤུངས་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། རྣམ་པ་ཚོ། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་མཐའ་སྡོམ་འདི་ངས་ཀྱི་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་རེད་བ། རྣམ་པ་ཚོ་དུས་ཚོད་གལ་བཀག་གི་མེད། ཨ་ནི་སྐར་མ་གཅིག་ཞུ་བ། ང་རང་ཚོ་ནང་ཁུལ་ལ་རྐང་པ་མ་འཐེན་རོགས་བྱེད། རེད་བ། གལ་ཆེ་ཤོས་དེ་ང་ཚོ་གི་དམིགས་ཡུལ་དེ་ག་རེ་ལབ་ན་རྒྱལ་སྤྱི་རྒྱལ་ཁབ་ཀྱི་དོན་དག་ཡིན་དུས་སྒང་ལ་རྒྱལ་ཁབ་དེ་ལ་བསམ་བློ་བཏང་བྱས་རེད་བ། མི་ལ་རྐང་པ་མ་འཐེན། གལ་སྲིད་དྲི་བ་ཡོད་ན་ཡིན་ལུགས་ཚད་ལྡན་སྒང་ལ་དྲིས། ཁོ་དཀར་པོ་རེད་ནག་པོ་རེད་བཤད་དགོས་ཡ་ཡོད་མ་རེད། ཡོད་པ་ཡིན་ན་ཡིན་ལུགས་ཚད་ལྡན་སྒང་ལ་དྲི་བ་བཏང་དགོས་ཀྱི་རེད། རེད་བ། རྣམ་པ་ཚོ་ད་འདི་ངེད་ཀྱི་རེ་སྐུལ་ཡིན། ཨ་ནི་ཡང་གཅིག་ག་ལབ་དགོས་རེད་ད། འདི་ཡང་རྣམ་པ་ཚོ་ངེད་ཀྱི་སྐད་ཆ་བཤད་སྟངས་ནོར་ཡོད་ན་ནི་དགོངས་དག་ཞུ་ཡ་ཡིན་རོ། ངེད་ཀྱི་ད་ག་དུས་ཡིན་ན་སོ་སོ་གི་བསམ་བློ་འདི་ག་རེ་བཏང་གི་ཡོད་ལབ་ན། ཨ་ཙི་མི་ཁ་ཤས་ཅིག་བསམ་བློ་འདི་འདྲའི་སེམས་ངན་འདི་འདྲའི་སེམས་པ་ནག་པོ་བསམ་པ་ནག་པོ་འདི་འདྲ་བཏང་བསྡད་མཁན་འདི་ཚོ་ད་སེམས་པ་འགྱུར་བ་ཐེབས་ཆེད་དུ་ངེད་ཀྱི་འདི་ད་རྣམ་པ་ཚོ་ལ་འདི་འདྲ་ཞུས་བསྡད་ཀྱི་ཡོད་རོ། ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་སྐུ་མཁྱེན། ཨ་ནི་སེམས་ནང་ལ་བཞག་རོགས་བྱེད། ད་ད་ལྟ་འདི་འདྲའི་མི་ངན་ཁ་ཤས་ཤིག་འདུག་འདི་གས་ང་ཚོ་སྲིད་སྐྱོང་གི་འོས་མི་བདུན་འདི་ལ་སྐུ་མཁྱེན་སྡུག་ཅག་མ་ལབ་རོགས་བྱེད། ཁོང་ཚོ་རྒྱལ་ཁབ་ཀྱི་དོན་དག་བྱེད་ཀྱི་ཡོད་རེད། གནོད་མ་སྐྱེལ་རོགས་བྱེད། རྐང་པ་མ་འཐེན་རོགས་བྱེད། འདི་ཚོ་ལ་ཁོ་རང་ཚོ་སྡིངས་ཆ་ན་དོན་གཉེར་འདི་ཚོ་དོན་བཅུག་རྐང་པ་མ་འཐེན་རོགས་བྱེད། ཨོ་ཡ། མ་ཡིན་པ་རྐང་པ་འཐེན་རེས་བཙལ་དེ་ན་སུ་གྱོང་རག་གོ་རེད། ང་ཚོ་ཚང་མ་ལ་གྱོང་རག་གོ་རེད། སྤྱི་བ་ལ་གྱོང་རག་གོ་རེད། ང་ཚོ་བོད་རྩ་དོན་ལ་གྱོང་རག་གོ་རེད། རེད་བ། དངོས་གནས་ཁོ་རང་ཁ་ཤས་ང་ཚོ་འདི་ནང་ལ་དོགས་པ་ཟ་དགོས་ཡ་འདི་ཚོ་གཟབ་གཟབ་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་ཚང་མ། ཐུགས་རྗེ་གནང་། བཱའི་བཱའི།